བྱས་ན་ང་ཚོ་དེ་བློ་སྦྱོང་དོན་བདུན་མ་ཁ་སང་ང་ཚོའི་མཚམས་དེ་གཟིགས་ཤོག་ཨ། ད་ང་ཚོ་ཁ་སང་ཕྱིན་ཚར་བ་འདི་ལ་ཡང་། དང་པོ་སྔོན་འགྲོ་དག་ལ་བསླབ་ཟེར་ཚིག་དེ་ཕྱིན་ཚར་བ་བྱས། དེ་ནས་ལེ་ལན་ཐམས་ཅད་གཅིག་ལ་བདའ། ཀུན་ལ་བཀའ་དྲིན་ཆེ་བར་བསྒོམ་ཟེར་འདི་གཉིས་གཉིས་ཕྱིན་ཚར་འདུག་ཨ། ད་ད་ཚོ་ང་ཚོ་ཚིག་དང་ཚོ། ཚིག་ཉུང་ཉུང་ཞེ་པོ་ཅིག་རེད་དེ། ཚིག་རེ་རེ་ནང་ལ་ཞེ་པོ་ཅིག་བསྡུས་ཤོག་ད། ཧ་ལས་པའི་དོན་དག་འདུ་ཆེན་པོ། དེ་འདིའི་ཚིག་རེ་ནང་ལ་ཡང་ལམ་རིམ་ཆེན་མོའི་ཤོག་གུ་200 300་འགྲོ་གི་ཡོད་དེ་རེད། ད་ཞེ་པོ་ཅིག་བསྡུས་ཤོག་རེད། དོན་དག་འདུ་ཆེན་པོ་ཞེ་པོ་ཅིག་རེད། ཧ་ལས་པའི་དོན་དག་འདུ་ཆེན་པོ་ཆགས་བསྡད་ཀྱི་རེད། དེ་སོང་ད་འདིའི་ཚིག་གི་དོན་དག་འདི་གའི་གང་ག་ཁ་སང་ང་ཚོ་ཅིག་ཚིག་འགྲེལ་སོགས་ཁྱེད་རང་ཚོ་ཞུས་ཤོག་རེད། འདིའི་ཚིག་འགྲེལ་དང་ཤེས་ནང་བཞིན་ཤེས་ནས་ཁྱེད་རང་ཚོ་མ་ཅིག་ཉན་བཞག་ན་ཡག་པོ་ཞིག་འདུག་ཨ། འདི་ཚིག་དེ་ཚོ་ཚོའི་ཁ་ལ་ཚུར་སྐྱོར་བཞག་ན་ཡག་པོ་ཞེ་པོ་ཅིག་རེད་པ་ད། ད་ཀུན་ལ་བཀའ་དྲིན་ཆེ་བར་བསྒོམ་ཟེར་ལ་ཁ་སང་ནི་ང་ཚོ་ཞེ་དྲག་ཞུས་ཡིན་པ། ག་འདྲས་ཅིག་བལྟས་པ་ཡིན་ན་ལས། ག་འདྲས་ཅིག་བལྟས་པ་ཡིན་ན་ལས། ང་ཚོ་རྟེན་ཅིང་འབྲེལ་བར་འབྱུང་བ་མ་ཡིན་པའི་ཆོས་ཅིག་རྩ་བ་ཉིད་ནས་ཡོད་མ། དེ་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་ནང་འདི་གསུངས་པ་རེད་པ། ད་རྟེན་ཅིང་འབྲེལ་བར་འབྱུང་བ་སོ་སོ་དང་གཞན་དག་ཅིག་ལ་ལྟོས་དགོས་ཀྱི་ཡོད་རེད། གཞན་དག་ཅིག་ལ་མ་ལྟོས་པའི་སྟེང་ནས་སོ་སོ་སྒེར་པར་ཅིག་དང་རང་མཚན་པར་ཅིག་གི་སྟེང་ནས་ཡང་འཚོ་ཐུབ་ཡག་ཅིག་དང་གསོན་པོ་སྡོད་ཐུབ་ཡག་ཅིག་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ང་ཚོ་གསོན་པོ་སྡོད་ཡག་གི་ཆ་རྐྱེན་ལ་ཡང་ཟས་ལ་ལྟོས་དགོས་ཀྱི་འདུག་གོས་ལ་ལྟོས་དགོས་ཀྱི་འདུག་སྨན་བཅོས་ལ་སོགས་པའི་ཆ་རྐྱེན་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ལ་ལྟོས་དགོས་ཀྱི་འདུག་ག་ག་གེ་ལ་ལྟོས་པ་མེད་པར་ཅིག་གི་སྟེང་ནས་ང་ཚོ་གསོན་པོ་སྡོད་ཐུབ་མཁན་སུ་གང་མེད་པ། དཔེར་ན་ང་ཚོ་ཆུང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 ་སྒང་ལ་ཡང་ཨ་མའི་ཁོག་པ་ནང་ནས་མར་སྐྱེས་ཡོང་དུས་དུ་ཨ་མ་ལ་ཞེ་པོ་ཅིག་ལྟོས་བསྡད་ཡོད་རེད་པ། དང་པོ་མར་སྐྱེས་ཡོང་དུས་དུ་ང་ཚོ་སྐད་ཤོད་ཤེས་ཀྱི་མ་རེད། འཚོ་བ་འཚོལ་ཤེས་ཀྱི་མ་རེད། གོམ་པ་རྒྱག་ཐུབ་ཀྱི་མ་རེད། ཨ་ནི་ལྟོ་འཚོལ་ཤེས་ཀྱི་མ་རེད། ལྟོ་ཟ་ཡང་ཤེས་ཀྱི་མ་རེད་པ། ཨ་མའི་ཁོག་པ་ནས་དང་པོ་མར་སྐྱེས་ཡོང་དུས་དུ་འབུ་དེ་འདྲའི་གཟུགས་ཤིག་མ་གཏོགས་ཅིག་ག་གེ་ཅིག་ཡོད་མ་རེད། གལ་སྲིད་ཨ་མ་ལ་ལྟོས་ཏེ་མེད་ན། ཨ་མས་སྐྱོབ་བཞིན་མེད་ན། ད་ང་ཚོ་སྤྱིར་བཏང་གྲ་རྒྱས་པོ་དང་དེ་འདྲའི་གི་སྐད་ཆ་དེ་ཕར་བཞག་བྱས་གསོན་པོ་སྡོད་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ཨ་མས་ཕལ་ཆེར་ཉི་མ་གཅིག་གཉིས་བལྟས་བཞིན་མེད་ན། སྐབས་དེ་དུས་ནས་སྲོག་དབང་པོ་འགག་ཚར། དེ་དུས་ནས་ཤི་ཚར། བྱས་ཙང་ལྟོས་ཚབས་ཆེན་པོ་ཞེ་པོ་ཅིག་རེད་འདུག་ག་ག་ས་ག་ལ་ལྟོས་འདུག་ག་ཨ་མ་ལ་ལྟོས་དགོས་ཀྱི་འདུག་པ་ཕ་ལ་ལྟོས་དགོས་ཀྱི་འདུག་དེ་མ་ཡིན་པས་ད་ཁ་སང་ཁ་ཉིན་ང་ཚོ་སེམས་ལ་ཤེས་ནས་ཞིང་པ་ལ་ལྟོས་དགོས་ཀྱི་འདུག་འབྲོག་པ་ལ་ལྟོས་དགོས་ཀྱི་འདུག་བཟོ་པའི་ནང་གི་ལས་བྱེད་པ་ལྟོས་དགོས་ཀྱི་འདུག་འདྲ་མ་འདྲ་18་ལ་ལྟོས་དགོས་ཀྱི་འདུག་ཨེམ་ཆི་ལ་ལྟོས་དགོས་ཀྱི་འདུག་ཨ་མོ་ད་ཞེ་པོ་ཅིག་ལ་ལྟོས་དགོས་ཀྱི་འདུག་ཨ་ནི་མིའི་གཅིག་གི་ཆ་རྐྱེན་དང་མིའི་དགོས་མཁོ་དེ་ཇི་ཙམ་གྱིས་མང་ལ་ཕྱིན་པ་དེ་ཙམ་གྱིས་ཁོ་ལྟོས་ས་དེ་རྒྱ་ཆེར་འགྲོ་གི་འདུག་ཞེ་པོ་ཅིག་གི་རྒྱ་ཆེར། འདི་ཡས་དགོས་མཁན། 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 འདི་ཡས་དགོས་མཁན་སོགས་ཆགས་བྱས་ཞེ་པོ་ཅིག་ལ་ལྟོས་ས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་པ། དེ་སང་སེམས་ཅན་འདིས་ང་ལ་བཀའ་དྲིན་མ་ཆེ་ཟེར་ཡ་ཅིག་དང་ང་འདི་ལ་ལྟོས་མ་དགོས་ཟེར་ཅི་ད་ནས་ཡོད་མ་རེད་ད། ང་ཚོ་བོད་ཀྱི་གཏམ་དཔེ་ལ་ཡོད་པ། ད་ལྟ་དེ་བཤད་དུས་ཨ་དེ་དེ་བཤད་སྐབས་ཕྱིན་ནས་གསུངས་ཤོག་གསུངས་རེད་དེ། ང་ཚོ་བོད་ཀྱི་གཏམ་དཔེ་ནང་ལ་ཡང་མི་འདི་ལ་རེ་མ་དགོས་པ་ཞིག་དང་ལམ་འདི་ལ་འགྲོ་མ་དགོས་པ་ཞིག་ཡོད་མ་རེད་ད་ཟེར་སྐད་ཆ་དེ་དངོས་གནས་ཆགས་བསྡད་ཀྱི་རེད། མི་འདི་ལ་རེ་མ་དགོས་པ། མི་འདི་ལ་ལྟོས་མ་དགོས་པ་ད། སྐུ་ཅི་ཟེར་ནས་ཞོག་རྒྱག་དགོས་པ་དེ་ཅང་ཡོད་མ་རེད། གང་ལྟར་ལྟོས་མ་དགོས་པ་ཟེར་དེ་རྩ་བ་ཉིད་ནས་ཡོད་མ་རེད། གང་ག་ལ་ལྟོས་དགོས་འདུག་བ། ལྟོས་ཚར་དུས་དུའང་ང་ཚོ་ལ་ཕན་ཞིག་ཐོགས་འདུག་བ། ཕན་ཅིག་ཐོགས་ཙང་བཀའ་དྲིན་ཆེན་པོ་ཟེར་སྐད་ཆ་དེ་རེད་འདུག་བ། ང་ཚོ་ནམ་རྒྱུན་དུས་རྒྱུན་དུ་ནས་བཀའ་དྲིན་ཆེ་དང་མ་ཆེ་ཟེར་ཡ་དེ་ཕན་ཐོགས་དང་མ་ཐོགས་ཀྱི་སྟེང་ནས་བཀའ་དྲིན་ཆེ་མ་ཆེ་སྐད་བཤད་བསྡད་ཀྱི་ཡོད་རེད་མ་གཏོགས་ཕན་མ་ཐོགས་ན་བཀའ་དྲིན་ཆེན་པོ་ཡིན་ཟེར་ལབ་ཀྱི་མེད་པ། ད་ང་ཚོ་ལྟོ་ཆས་ཀྱི་ཐོག་ནས་ཕན་ཐོགས་ཀྱི་ཡོད་རེད། ཟ་ཡག་གི་ཐོག་ནས་ཕན་ཐོགས་ཀྱི་ཡོད་རེད། དཔེ་ཆ་ལྟ་ཡག་གི་ཐོག་ནས་ཕན་ཐོགས་ཀྱི་ཡོད་རེད། ག་ས་ག་ནས་དཔེར་ན་ང་ཚོ་ད་ལྟ་ལག་པར་ཡོད་དུས་ཀྱི་ཤོག་གུ་འདི་གསུང་ཆོས་ཁ་ཐུག་ལ་མར་ཁ་ཐུག་ཁ་ཐུག་མར་བཀྲམ་བྱས་ང་ཚོ་གང་ག་ལག་པ་ལ་ཁ་ཐུག་ཡོད་པ་བྱེད་ཀྱི་ཡོད་རེད། ཨ་ནི་ཨང་དང་པོ་ལ་ཡང་ཤོག་གུ་བཟོ་མཁན་ལ་གཅིག་ལྟོས་བསྡད་ཡོད་རེད་པ། ཡི་གེ་རྒྱག་མཁན་དེ་ག་ལ་གཅིག་ལྟོས་བསྡད་ཡོད་རེད་པ། དེ་ནས་དེ་ཚུར་སྦྱར་བྱས་དེབ་བཟོ་མཁན་དེ་ལ་གཅིག་ལྟོས་བསྡད་ཡོད་རེད་པ། དེ་གས་གང་གས་དཀའ་ལས་བརྒྱབ་ནུས་ཤུགས་གཅིག་བཏོན་བྱས་དེའི་འབྲས་བུ་ལ་ཡང་དེ་རིང་ང་ཚོ་དེ་གསུང་ཆོས་ཁ་ཐུག་ལ་ཧྲག་ལྟ་ཡ་ཡོད་པ་ཆགས་སོང་བ། སུ་གང་ལ་ལྟོས་མ་དགོས་པར་གཅིག་གི་སྟེང་ནས་ང་ཚོ་དེ་ལྟ་ཡ་མེད་པ། དཀའ་ལས་ཁག་པོ་རེད་པ། ཁ་སང་ང་ཚོ་ཞུས་པ་དེ་ཞིབ་ཕོ་རྒོད་པོ་ག་འདྲས་བྱས་ནས་ལས་སུ་གང་ལ་ལྟོས་མ་དགོས་ཟེར་དེ་རྒྱུན་ནས་ཡོང་གི་མ་རེད་ད། དེ་སོང་ད་ཚང་མ་ལོ་བཀའ་དྲིན་ཆེན་པོ་ཆགས་བསྡད་རེད་གསུངས་པ། ཚང་མ་ལོ་བཟོ་གྲྭའི་ནང་གི་བཟོ་པ་ཡིན་ནའི་འདྲ། སྨན་ཁང་ནང་གི་ཨེམ་ཆི་ཡིན་ནའི་འདྲ། ཞིང་པའི་ནང་གི་ཞིང་པ་ཡིན་ནའང་འདྲ། འབྲོག་པ་ལ་ཡར་བསྡད་བཞུགས་མཁན་གྱི་འབྲོག་པ་རྒད་པོ་རྒད་མོ་ཡིན་ནའང་འདྲ། ག་རེ་ཡིན་ནའི་ལས་ད་ང་ཚོ་ལ་བཀའ་དྲིན་ཆེན་པོ། ང་ཚོ་ལ་ལྟོས་ཚབས་ཆེན་པོ། ང་ཚོ་ལ་ཕན་ཐོགས་མཁན་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་པ། དེ་སོང་ཀུན་ལ་བཀའ་དྲིན་ཆེ་བར་བསྒོམ་ཟེར་སྐད་ཆ་དེ་རེད། དེ་བྱས་དུས་ད་གང་ག་ཅིག་ལ་ལྟོས་དགོས་འདུག་ག་གང་ག་ཅིག་ལ་ཕན་ཐོགས་འདུག་ག་པཱ་ལགས་ང་ལ་རྩ་ཆེན་པོ་ཡིན། ཨ་མ་ལགས་ང་ལ་རྩ་ཆེན་པོ་ཡིན་ཟེར་རྒྱུ་མཚན་འདུག་ག་རྒན་ལགས་ང་ལ་རྩ་ཆེན་པོ་ཡིན་ཟེར་འདི་ལ་རྒྱུ་མཚན་འདུག་ག་གང་ཟེར་ན་ང་ལ་ཕན་ཐོགས་བྱུང་ཞེས་སྐད་ཆ་དེ་རེད་པ། དཔེར་ན་ད་ལྟ་ང་མིའི་དཀྱིལ་ལ་མར་ཅིག་བཤད་བྱས་སྡོད་ཡ་ཅིག་ད་ང་རང་ཚོ་ཡིན་དེ་ལས་ཡི་གེ་ཁ་ཐུག་ཁ་ཐུག་ཀློག་བྱས་ཨོ་འདི་འདི་རེད་འདི་འདི་རེད་ཟེར་ནས་ད་ཡིན་ཅང་ན་མ་ང་ཚོ་མར་སྡོམ་པ་སྐྱོར་ཡོང་དུས་གང་གས་རྟགས་ར་ལེན་བྱས་ནས་སྐྱོར་ཡ་འདུག་ག་དེ་གས་ང་སུའི་བཀའ་དྲིན་གྱིས་རེད་ཟེར་དུས་རྒན་ལགས་བཀའ་དྲིན་གྱིས་རེད་པ། རྒན་ལགས་ཀྱི་ཀ་འདི་རེད་ད། ཁ་དེ་རེད་ད། སྔོན་འཇུག་འདི་རེད་ད། རྗེས་འཇུག་འདི་རེད་ད་ཟེར་ནས་འདུག་སེ་བསླབ་བཞག་ཙང་དེའི་བཀའ་དྲིན་གྱིས་དེ་རིང་ང་ཚོ་དེ་དཔེ་ཆ་མར་སྐྱོར་ཡོང་པ་ཁ་ཐུག་ལ་ཁ་ཐུག་སྐྱོར་ཡ་ཡོད་པ་ཞིག་དང་ཁ་ཐུག་ལྟ་ཡ་ཡོད་པ་ཞིག་ཆགས་སོང་བ། ད་རྒན་ལགས་ཀྱིས་རྩ་བ་ཉིད་ནས་བསླབ་བཞིན་མེད་ན་ང་ཚོ་དེ་རིང་འདིར་དཔེ་ཆ་ལྟ་ཡ་མེད་པ། ད་འདུག་བལྟས་ཡོང་དུས་མང་པོ་ཅིག་ལ་ལྟོས་འགྲོ་གི་ཡོད་རེད། ད་ལྟོས་སོང་ཙང་བཀའ་དྲིན་ཆེན་པོ་བསམ་བཏང་དགོས་འདུག་བ། བཀའ་དྲིན་ཆེན་པོ་བསམ་བློ་བཏང་དགོས་འདུག་ག་རེ་བྱེད་དགོས་ཟེར་ད་འདི་སྐྱིད་པོ་ཡོང་གི་ཤོག་བསམ་ཅིག་ད་འདི་སྡུག་པོ་མ་ཡོང་གི་ཤོག་བསམ་བསམ་བཏང་འདི་ཆགས་འདུག་ག་རེ་ཟེར་འདི་ང་ལ་ཕན་ཐོགས་ཡོད། འདི་ང་ལ་བཀའ་དྲིན་ཆེན་པོ་ཡིན། དེ་སོང་ཙང་ད་འདི་སྡུག་པོ་རྩ་བ་ཉིད་ནས་མ་ཡོང་བ་ཤོག་འདི་སྐྱིད་པོ་བྱུང་ཤོག་བསམ་བསམ། ད་ང་ཚོས་འདི་བསམ་བློ་བཏང་དགོས་ཀྱི་ཡོད་ད། འདི་ངེས་པར་དུ་བསམ་བློ་བཏང་དགོས་ཀྱི་ཡོད་རེད། ང་ཚོས་འདི་བསམ་བློ་འདི་ཡིན་གཅིག་མིན་གཅིག་ཅིག་གོམས་འདུག་གལ་སྲིད་ང་ནི་ང་ཚོ་ཞུས་ཡིན་པ། ཞོགས་པ་ཡང་སྔ་པོར་བཞེངས་ཐུབ་ན་ཡག་ཤོས་ནང་གི་ཡག་ཤོས་བྱས། དཔེ་དེ་གཅིག་སྒོ་སྒེའུ་ཁུང་དེ་གི་གང་ག་བརྒྱབ། ཤེལ་རིས་དེ་གི་གང་ག་བརྒྱབ། ནག་ཁུང་ཡག་པོ་བཟོས། ཞོགས་པ་ཕར་ཉི་མ་ཤར་ཤར་བར་དུ་ཕར་ཉལ། ཉལ་སའི་དྲི་མ་དང་སྟུག་རིའི་དྲི་མ་དང་གང་ག་ཡ་གང་ནི། མིག་ཞིག་ད་ལྟ་དཔེ་ཕོར་ཀོར་ཞིག་བཏང་། ཨ་ལེ་དགོང་དག་ཉལ་ཁ་ལ་མ་ཟས་གོ་ས་ཟས་མ་འཐུང་དགུ་འཐུང་འཐུང་། སང་ཞོགས་སྔ་པོར་ཞིག་རྒྱུན་ལངས་ཐུབ་ཀྱི་ཡོད་མ་རེད་ཡ། དཔེ་ཆའི་ཐོག་ནས་བཤད་ནའི་འདྲ། ཚན་རིག་གི་ཐོག་ནས་བཤད་ནའི་འདྲ། དགོང་དག་ལྟོ་ཆས་མ་ཟ་ཞེས་གསུངས་ཤོག་སང་ཞོགས་སྔ་ཙམ་ལངས་ཐུབ་ཀྱི་གཟུགས་པོ་ཐང་གི་རེད། སྙིང་རེད། ག་ས་ག་ནས་ཡག་གི་རེད་ཞེས་ནས་དཔེ་ཆའི་ཐོག་ནས་བཤད་འདུག་སྔ་མོ་ལོ་2500་ལྷག་ཅིག་སྔ་རོལ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཤོག་དེ་དེ་རིང་ཁ་སང་ཨེམ་ཆི་དང་ཚན་རིག་པས་ཨོ་འདི་ཤེས་རེད་ད་ཞེས་ནས་ད་ལབ་ཀྱི་འདུག་ག་གཞི་ནས་ལབ་ཀྱི་འདུག་ག་སངས་རྒྱས་བཅོམ་ལྡན་འདས་སྔོན་མ་ནས་གསུངས་ཚར་སོང་། ལོ་2500་སྔ་རོལ་ནས་དགོང་དག་ལྟོ་ཆས་མ་ཟ་ཞེས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྙིང་ལ་གནོད་ཀྱི་རེད། ཁྲག་ཤེད་ལ་གནོད་ཀྱི་རེད། ག་ས་ག་ས་ནས་ཕོ་བ་ནད་པ་ཆགས་ཀྱི་རེད། ག་ས་ག་ས་ནས་མཁྲིས་པ་མཆིན་པ་གང་ག་འཕྲོ་བརླག་ཤོར་གྱི་རེད་ཞེས་དགོང་དག་མང་པོ་ཟས་ན། ཨ་ནི་སློབ་སྦྱོང་བྱེད་མཁན་ཅིག་ལ་ཆ་མཚོན་ན་ཞོགས་པ་སྔ་མོ་ལངས་ཐུབ་ཀྱི་མ་རེད་ཞེས་འདི་གསུང་གི་འདུག་ག་ང་ཚོ་བོད་པའི་ཆོས་དེ་འདི་འདྲ་ཞིག་ཡོད་ད། དེ་འདྲའི་ཞིག་ད་ང་ཚོས་བདག་པོ་རྒྱག་ཐུབ་མ་ཐུབ་ཀྱི་གནས་ཚུལ་རེད་མ་གཏོགས་ཆོས་ཁོ་རང་གི་ཆ་ནས་གོ་བརྡ་ལེན་མ་ཡོང་། དེ་སོང་ད་ང་ཚོ་ཞོགས་པ་ཡང་སྔ་ཙམ་བྱས་ལངས། ཨ་ནི་ཅིག་ཕ་གིར་མཆོད་མེ་ཅིག་བཀང་། ཨ་ནི་དཀོན་མཆོག་བཀའ་དྲིན་ལ་ཡང་ཕ་གིར་སྐུ་མདུན་ལ་ཕར་བཅར་བྱས་ཕྱག་གསུམ་བྱས་བྱས་སྨོན་ལམ་ཡག་པོ་བཏབ། དཀོན་མཆོག་རིན་པོ་ཆེ་ཐུགས་རྗེས་གཟིགས། ང་རང་དང་མཁའ་ཁྱབ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལོག་གི་རྒྱུད་ལ་ཡང་ཡིད་འོང་གི་རྟོགས་པའམ་བྱམས་སྙིང་རྗེའི་རྟོགས་པ་ཕུན་སུམ་ཚོགས་པ་ཞིག་ཡག་པོ་ཅིག་སྐྱེ་བར་ཤོག་བསམ་བསམ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་མྱུར་དུ་སྐྱེ་བར་ཤོག་བསམ། འདུག་བསམ་དང་ཁ་འདོན་བྱས་ནའི་འགྲིག་རེད། མ་བྱས་ནའི་འགྲིག་རེད། ཁ་ལ་སྐྱོར་ཡ་ཡོད་ནའི་འདྲ་མེད་ནའི་འདྲ་བསམ་བློ་དེ་འདྲ་ཞིག་དང་སྨོན་ལམ་ཡག་པོ་བཏབ། དེ་ནས་མར་བསྡད་ཙོག་ཙོག་བྱས་ཞལ་ཐུལ་འདྲ་ཡོད་ནའི་ཞལ་ཐུལ་ཅིག་གོན། ཁ་སྐད་ཅིག་མ་རེད། ང་ཚོ་ཁྱིམ་པ་མི་ནག་ཡིན་ནའི་ཞལ་ཐུལ་ཅིག་གོན། ཞལ་ཐུལ་ཅིག་ཚུར་གོན་བྱས་ཙོག་ཙོག་བྱས་ཡ་དེ་ཨ་ནི་བསམ་བློ་ཅིག་གཏོང་དང་། འདི་ཡས་ང་ལ་བཀའ་དྲིན་ཆེན་པོ་རེད། འདི་ཡས་ང་ལ་བཀའ་དྲིན་ཆེན་པོ་རེད། འདི་ཡས་ང་ལ་བཀའ་དྲིན་ཆེན་པོ་རེད་བསམ་བསམ་བཏང་དུས་ད་གང་ལ་སྐྱིད་པོ་ཡོང་བ་ཤོག་བསམ། སུ་གཅིག་ལ་སྡུག་པོ་མ་ཡོང་བ་ཤོག་བསམ་བསམ་བློ་དེ་ཐེངས་མ་གཅིག་བཏང་། ཐེངས་མ་གཉིས་བཏང་། ཐེངས་མ་གསུམ་བཏང་། ཡང་མོ་ཡང་མོ་རྐྱང་པོ་ཞིག་གཏོང་དང་། གང་ཚང་ཅིག་ནས་ཕ་གིར་ཞོགས་པ་སྐུ་རིམ་བསྒྲིགས་བྱས་བསྡད་ཤེས་པའི་ཁ་ཐུག་ལ་བསམ་བློ་བཏང་དུས་དེ་གོམས་འགྲོ་དུས་དུ་ང་ཚོ་ཁྲོམ་ལ་ཚལ་ཉོ་གར་འགྲོ་ཡག་སོང་ལ་ད་ཅ་ལག་ཉོ་གར་འགྲོ་ཡག་སོང་ལ་ད་སྨན་ཁང་འདི་འདྲ་ད་དོན་དག་འདི་འདྲ་བཅད་གར་འགྲོ་འདོད་པའི་ཁ་ཐུག་ལ་ལམ་ཁ་ལ་ཐུག་ཡོད་མེད་ཁ་ཐུག་ལ་ཁོ་བསམ་བློ་དེ་འཁོར་ཡོང་གི་རེད། གོམ་པ་དེ་སླེབས་ཚར་དུས་དུ་ཁོ་ལྷང་ལྷང་ལྷང་ལ་དྲན་ཡག་བྱེད་ཀྱི་རེད་པ། ཨ་ནི་མོ་ཊ་ནང་ལ་ཕར་ཚུར་འགྲོ་གི་ཡོད་ནའི་འདྲ། རྐང་པ་རྒྱབ་བྱས་ཕར་ཚུར་འགྲོ་གི་ཡོད་ནའི་ལས། མི་ག་འདྲས་ཅིག་མིག་གིས་མཐོང་བ་ཡིན་ནའི་ལས། ཨ་ཙི་ད་འདི་སྐྱིད་པོ་ཡོང་ཤོག་སྤུ་གུ་སློབ་གྲྭར་འགྲོ་གི་འདུག་ནའི་ལས། ད་འདིའི་པཱ་ལགས་ཨ་མ་ལགས་ད་དེ་ཚོ་གང་གས་རེ་བ་ཞེ་པོ་ཅིག་བཅོལ་བྱས་སློབ་གྲྭ་བཏང་པ་རེད། འདིའི་པཱ་ལགས་ཀྱི་སྙིང་གི་ནོར་བུ་རེད། ཨ་མ་གཅིག་གི་སྙིང་གི་ནོར་བུ་རེད། འདིའི་པཱ་ལགས་ཨ་མ་ལགས་ད་ངས་ངོ་ཤེས་ཀྱི་མེད་དེ། གང་ལྟར་ཁོ་རང་གི་པཱ་ཕ་དང་ཁོ་རང་གི་ཨ་མའི་སྙིང་གི་ནོར་བུ་རེད། ད་སྤུ་གུ་དེ་རེད། ད་འདི་སློབ་སྦྱོང་ཡག་པོ། མི་ཚེ་རིང་པོ། བདེ་ཐང་། ཇོ་བོ་ཁོ་རང་ལ་ཕན་མཁན། ལུང་པ་ལ་ཕན་མཁན། མི་རིགས་ལ་ཕན་མཁན། སྤྱི་ཚོགས་སྤྱི་ཡོངས་ལ་ཕན་ཐོགས་མཁན་ཡག་པོ་ཅིག་ཡོང་ཤོག་བསམ་བསམ། དེ་ནས་སྨོན་ལམ་ཞིག་ཕར་བརྒྱབ། ཁོ་དོ་བ་ཕར་ཚུར་འགྲོ་དུས་འཕྲུལ་འཁོར་རེད། དེ་འདྲ་གང་ལ་ཡང་རྙོག་དྲ་མ་ལངས་པའི་ཡག་པོ་ཅིག་ཡོང་ཤོག་བསམ་སྨོན་ལམ་བརྒྱབ། ད་དེ་ནས་ཡང་གཞན་དག་འདྲའི་རྒན་གོག་དེ་འདྲ་འགྲོ་གི་འདུག་ན་ཨ་ཙི། ད་འདི་རྒས་ཤིང་འཁོགས་པ་ཟེར་དེ་ཆགས་ཤག་ལོ་ག་ལ་གང་འཚམ་ཞིག་རྒས་ཤག་དོ་བ་ཕར་ཚུར་དང་པཱ་ལགས་ངས་ལག་པ་བཏང་གི་མི་འདུག་ཨ། ཨ་མ་ལགས་ངས་ལག་པ་བཏང་གི་མི་འདུག་ཨ་ཟེར་དེ་འདྲ་བྱས་ནས་མེད་ན་ལས་ཕར་ལབ། དོན་དུ་སྨོན་ལམ་ཅིག་བརྒྱབ། ཁོ་རང་ཆོས་ནང་དཀར་པོ་ཉམ་ཆུང་ཡག་པོ་ཞིག་འདུག་ཁོ་རང་མི་ཚེ་རིང་པོ་ཡོང་ཤོག་ཆོས་གང་རྒྱུན་རིང་རུང་བྱེད་ཐུབ་པ་ཡོང་ཤོག་ཁོ་རང་ཤི་སོས་འཇམ་པོ། སྤྱན་རས་གཟིགས་སྒོམ་བཞིན་དུ་ཤི་ཐུབ་པ་ཅིག་ཡོང་ཤོག་བྱང་ཆུབ་ཀྱི་སེམས་སྒོམ་དང་སྒོམ་བཞིན་པའི་ངང་ནས་ཤི་ཐུབ་པ་ཅིག་ཡོང་ཤོག་འོ་ད་དེ་ནས་སྨོན་ལམ་ག་འདྲས་སེ་བརྒྱབ་ནའི་དེ་རྒྱག་འདུག་ག་ད་དེ་ནས་ཕར་ཅིག་གཞོན་ནུ་ཕོ་མོ་རེ་ཅིག་བཟའ་ཚང་ཡིན་པའི་བཟོ་བྱས་དེ་ནས་མར་འགྲོ་གི་འདུག་ན་ཡང་ང་ཚོ་སྨོན་ལམ་རྒྱག་འདུག་ག་ཨ་ཙི་འདི་ལོ་ཆུང་ཆུང་རེ་ཞིག་གཉིས་འགྲོ་གི་འདུག་ད་ལོ་ཆུང་ཆུང་ཟེར་ཡ་དེ་ག་འདྲས་བྱས་ནའི་རྙོག་དྲ་ཆེ་བ་རེད། ལོ་ཆུང་ཆུང་ཟེར་ཡ་དེ་ལ་ཉམས་མྱོང་ཡོད་མ་རེད། ངར་ཤ་རེ་ཞིག་ཏིག་ཙིག་ཡོད་རེད། འོ་དེ་མ་གཏོགས་ཉམས་མྱོང་རྩ་བ་ཉིད་ནས་ཡོད་མ་རེད། ད་དེ་གཉིས་གཉིས་འཆམ་པོ་ཡོང་གི་ཤོག་མཐུན་པོ་ཡོང་གི་ཤོག་མི་ཚེ་མཐའ་འཁྱོལ་ཡོང་གི་ཤོག་ག་འདྲས་བྱས་ནའི་སྨོན་ལམ་རྒྱག་འདུག་ག་དགེ་བཤེས་པོ་ཏོ་བ་ཆུང་ཆུང་སྒང་ལ་ཡང་འཕན་པོའི་ནང་ལ་བཞུགས་དུས་ཁོ་རང་གི་གཟིམ་ཁང་སྒོ་འགྲམ་ལ་ཡང་ཡར་མར་འགྲོ་བསྡད་མཁན་གྱི་ཚོང་པའི་བཟོ་འདྲ་དང་ཡར་འགྲོ་མར་འགྲོ་བྱེད་བསྡད་མཁན་གྱི་མི་དེ་འདྲས་དང་དེ་འདྲས་ཡོང་དུས་དུ་ཡར་འགྲོ་མཁན་ཀུན་ལ་སྨོན་ལམ་རྒྱག་གི་འདུག་མར་འགྲོ་མཁན་ཀུན་ལ་སྨོན་ལམ་རྒྱག་གི་འདུག་ཆུང་ཆུང་སྒང་ནས་དེ་འདྲས་ཞིག་འདུག་ག་སྤུ་གུ་དེ་མ་འདྲ་ཞེ་པོ་འདུག་ག་དགེ་བཤེས་པོ་ཏོ་བ་ཟེར་མཁན་དེ། ཚོང་པ་དེ་འདྲས་ཁག་ཅིག་དེ་དུས་བྲེལ་བྱས་ནས་ད་དེ་དུས་ང་ཚོ་ཁམས་ནས་ཡར་ཡོང་ས་དེ་གཙོ་བོ་དེ་ཕན་ནུས་ཚོའི་ཕྱག་ལཱ་དེ་འདྲས་བསྐྱོན་བྱས་འཕན་པོའི་ནང་ནས་ཚུར་བྱས་བྱས་ཡོང་ས་གཅིག་ཡོད་རེད་པ། ཁམས་ནས་ཡོང་ས་གཙོ་བོ་དེ་ད་དེ་དུས་རེད། ད་ལ་རྒྱབ་བྱས་ཡོང་ས་དེ་དུས་རྟ་དྲེལ་རེད་པ། ད་འདུག་བྱས་ཚོང་པ་དེ་ཚོ་ཡར་མར་འགྲོ་དུས་དགེ་བཤེས་པོ་ཏོ་བ་ད་སྤུ་གུ་རྐྱང་གཅིག་ག་ནས་རེད་ད། སྨོན་ལམ་དེ་རྒྱག་གི་འདུག་ག་ད་ཁོང་ཚོ་ལྷ་ས་ལ་སླེབས་སོང་ན་ཁོང་ཚོ་ལ་ཚོང་ཡག་པོ་ཞིག་ཐེབས་ཤོག་ཁོང་ཚོ་ལ་ཁེ་བཟང་ཡག་པོ་རག་ཤོག་ཁོང་ཚོ་ཕར་ཕྱོགས་ལམ་ཁ་ལ་འགྲོ་དུས་དུ་གཅིག་དུ་གངས་རེད། ཆར་པ་རེད། རྐུན་མ་རེད། ཇག་པ་རེད། དེ་འདྲ་གང་ཡང་གནས་ཚུལ་མ་ལབ་ཤོག་ཁོང་ཚོ་ལྷ་ས་ལ་སླེབས་ནས་ཚོང་ཡག་པོ་ཞིག་ཐེབས་བྱས་ཁོ་རང་ཚོ་བསམ་ལ་བསམ་པ་ནང་བཞིན་གྱི་ཁེ་བཟང་རག་བྱས་མར་ཕ་ཡུལ་ལ་མར་ཕ་མ་སྤུན་ཀྱག་དང་བཅས་པ་གང་ག་ཁྲ་རོག་རོག་ཅིག་གི་ཐོག་ནས་ཐུག་ཐུབ་པ་ཡོང་ཤོག་དེ་ནས་སྨོན་ལམ་རྒྱག་གི་འདུག་ག་འོ་ད་འདི་སྒོམ་དགོས་རེད། ད་ང་ཚོས་འདི་སྒོམ་དགོས་རེད། འདི་སྒོམ་མ་ཐུབ་དུས་ཨ་ནི་ང་ཚོས་འདི་ནས་མར་བལྟས་དུས་ཕ་གིའི་ཅོ་ལག་དེ་བལྟས་དུས་བོར་ཤོག་ཚོ་ན་ཁོ་པ་ཞིག་མཐོང་། ཨ་ཕའི་རོ་ཁུ་སང་སང་སོ་བྱས་དྲན། ཡང་དེ་ནས་མར་འགྲོ་མཁན་གྱི་མི། ཁོ་རང་གི་དངུལ་དང་ཁོ་རང་གི་གོས་ལོག་གོན་བྱས་འགྲོ་མཁན་གཅིག་ཧང་གོག་ཏིང་ཙོར་གཅིག་གོན་བྱས་ཏག་ཏག་ཏག་འགྲོ་གི་འདུག་ན་བྱེད་རྒྱུ་རེད་བསམ་བསམ་བྱས་ཨ། ཁོ་རང་གི་གོས་ལོག་ཁོ་རང་གི་རེད། ཁོ་རང་གི་སྦ་ཁུག་དཀྲོགས་བྱས་འདི་བྱས་ཡོད། ཁྱེད་རང་བྱེད་མདོག་སྐར་མ་5་ཡོད་མ་རེད། དངོས་གནས་བྱས་ན། ད་མི་ཁྱོད་རང་གི་དངུལ་བཏང་བྱས་མི་སྐུ་གཅིག་བྱས་ཤོག་ཡིན་ན་ད་སྐུ་གཅིག་དེ་འགྲོ་སོང་ཉུང་ངུ་ཕྱིན་འགྲོ་མ་གཏོགས་ང་ཞེ་པོ་འགྲོ་གི་འདུག་ག་ཟེར་ནས་ལབ་ཆོག་གི་རེད་པ། ནུས་ནུས་བྱས་ཡོད་མ་རེད། བྱས་ཙང་བྱང་ཆུབ་ཀྱི་སེམས་ཟེར་ཡ་དང་ཡིད་འོང་གི་བྱམས་པ་ཟེར་ཡ་དེ་རྒྱུད་ལ་མེད་ཚར་བའི་གཞུག་གུ་ད་ག་བ་བསྟན་ན་ལ་ཁོང་ཁྲོ་རེད། ག་བ་བསྟན་ན་ལ་མ་སྐྱིད་པ་རེད། ཨ་ནི་མར་ཕྱི་ལོགས་ལ་མར་ཐོན་སོང་ན་ཁོང་ཁྲོ་ཟ་ཡ་ནང་ལ་འཛུལ་ཡོང་གི་རེད་པ། ཨ་ཕའི་རོགས་ཨ་ཅེ་ཁྱད་མཚར་ཅིག་ཐུག་ཤི་ཟ་བྱས། ད་ཡང་ནང་ལ་སླེབས་སོང་ན་ཡང་དེ་སོ་སོའི་བཟའ་ཟླ་རེད། སྤུན་ཀྱག་དེ་གས་རེད། ཁྱིམ་ཚང་ནང་མི་དེ་གས་ཀྱི་སྐད་ཆ་ཚིག་ཐོན་མིན་འདྲ་ཤོད་འདུག་ད་བྱེད་སྟངས་བསྟན་འདུག་ད་ཡང་ཁོ་ཁོང་ཁྲོ་ཟ་འགྲོ་གི་རེད། བྱས་ཙང་མཁས་གྲུབ་རིན་པོ་ཆེས་གསུངས་ཤོག་ད། གཟབ་གཟབ་མ་བྱས་ཤིང་རྩ་སྣང་བ་དགྲ་ལངས་ས་ཞིག་ཤར་རྒྱུ་ཡོད་རེད། མཐོང་ཚད་ལ་གང་ག་དགྲ་ལ་མཐོང་རྒྱུ་ཡོད་རེད། ན་ཚ་དེ་འདྲ་ཞིག་སྡུག་ཅག་ཤར་རྒྱུ་ཡོད་རེད་ད། སྡུག་ཅག་ན་རྒྱུ་ཡོད་རེད་གསུངས། མཐོང་ཚད་ལ་ད་ཕ་མ་ཟེར་ཡ་མ་དགེ་རྒན་ཟེར་ཡ་མ་སོ་སོའི་སྤུ་གུ་ཟེར་ཡ་ཡོད་མ་མི་མཐོང་ཚད་ལ་གང་ག་གང་འདྲ་ཅི་འདྲ་ང་བསད་ཤོག་མ་འགྲོ་བསམ་བསམ་སོ་འདྲ་དེ་འདྲ་ཅིག་ཤར་རྒྱུ་ཡོད་རེད། ད་ང་ཚོ་མི་ཚེ་གང་ལ་ཁྲིད་དུས་ད་ཅི་སྲོག་རླུང་ཞུགས་ཤག་ཟེར། སྙིང་གི་ན་ཚ་ན་ཤག་ཟེར་དེ་ལབ་ཀྱི་ཡོད་རེད་བ། དེ་ང་ཚོ་དཔེ་ཆ་ནང་ནས་བཤད་ན་དང་པོ་ནས་བསམ་བློ་སྦུ་སུབ་དོག་དྲགས་རེད། འོ་དེ་མ་ཡོང་དུས་འོ་ཐུག་སི་རེད་ད། ཨ་ནི་གང་ག་རླུང་ལངས་བྱེད་དུས་ཡག་སོང་རེད། ཨ་ནི་ང་ཚོ་ཅིག་སྨན་ཁང་འདི་འདྲ་ལ་འགྲོ་སྡོད་པའི་ཁ་ཐུག་ལས་ཨེམ་ཆི་ལགས་ཡག་པོ་ཞིག་ཐུག་ཕྱིན་ན་ད་འོ་ཙི་རེད་དེ། ཨ་ནི་ཨེམ་ཆི་ལགས་ཅིག་ཅོག་རེ་དང་ཨ་ཅག་འདྲ་ཐུག་བྱས་ཅིག་ཁ་ཐུག་ངས་ཏིག་ཏིག་ཟེར་དང་རླུང་རེ་བྱས་ལངས་ཅིག་བྱས་ན་ད་ཁོ་རའི་ཅིག་མི་ཁོ་རའི་ཨ་ཅག་དང་རྒྱ་རིགས་ཤོར་དུ་འདིར་མི་རླུང་མི་ངན་གང་བསྟན་དགོས་ས་བྱས། ང་མི་དེ་འདྲ་བྱས་ལབ། བྱེད་སྟངས་འོ་དེ་འདྲ་རེད། དང་པོ་ནས་ཕ་སྐུ་སྐྱིད་པོ་ཡོང་གི་ཤོག་ས། ལྷག་པར་དུ་ད་ལྟ་དེ་འདྲའི་གི་གནས་ཚུལ་འདྲ་འཕྲད་ཡིན་པའི་ཁ་ཐུག་ལ་ཡང་དེ་བས་ཀྱང་སྨོན་ལམ་རྒྱག་འདུག་ཨ། ཨ་ཙི་འདི་མ་སྐྱིད་པོ་རེད་བྱས་བསྡད་ཤག་སྙིང་རྗེ། ནམ་རྒྱུན་རེད་ཅིག་རྒྱག་ཤོད་ན་གང་དང་པོར་གནས་ཚུལ་རེ་ཁ་འཕྲད་ན་ཨ་ཁ་སྙིང་རྗེ། ད་ཁྱིམ་ཚང་གནས་ཚུལ་རེ་ཕྱིན་ན་ག་ན་མི་ཤེས། ད་དཀོན་མཆོག་གི་མཁྱེན། ད་འདི་སེམས་སྐྱིད་པོ་བྱུང་ཤོག་འདི་སེམས་མ་སྐྱིད་པོ་ཆགས་ཤིང་འདི་སྨན་ལོག་དེ་འདྲས་སྟེར་ཤིང་ནད་པ་ལ་གྱོང་རག་གང་ཚ་གང་ཚ་ནས་ཁོ་རང་གི་གདོང་ལས་མདུན་ལམ་གྱི་ཐོག་ལས་གནོད་སྐྱེལ་ཐོག་སོང་ནས་ཆགས་ཤིང་དཔེ་གསལ་པོ་རེད། ཤ་མདུན་ལམ་ལ་རག་ཁག་པོ་རེད། ཨ་ཙི་འདི་སྐྱིད་པོ་བྱུང་ཤོག་བསམ་སྨོན་ལམ་རྒྱག་ག་འདྲས་བྱས་ན་ལ་ཁ་ཐུག་ཁ་ཐུག་ཁ་ཐུག་འཁྱེར་ཡ་འདུག་ཨ། འོ་ད་འདི་སྦྱང་དགོས་རེད་གསུངས་པ་དང་འདི་སྦྱོང་ཤོག་ཨ། ད་ང་ཚོ་སྒོམ་ཏིག་ཏིག་རྒྱོབ་ཤོག་ཨ། ང་ཚོ་ཉམས་མྱོང་བསགས་རྒྱུ་ཡིན་ད། སྒོམ་རྒྱབ་སུ་དུ་ཏོ་ཡང་ཡིན་གཅིག་མིན་གཅིག་གི་ཕི་གེ་བ་འོ་ན་ལ་ཕྱིན་ཕོ་བྲང་གི་མདུན་དུ་ཕྱིན་ཅེས་ཙོག་ཙོག་ཅེས་མི་སྐྱིད་དེ་དེ་འདྲས་བྱེད་དགོས་མ་རེད་ད། མ་གཅིག་སྐུ་གཅིག་མ་གཅིག་སྐུ་གཅིག་ད་དེ་གྲས་ཀྱི་དེ་ཐིགས་པ་གཅིག་ཡོང་གི་མ་རེད། ཡང་རྒན་རབས་ཅིག་ཞེ་པོ་གསུང་གི་ཡོད་ད། མིའི་དཀྱིལ་ལ་དཔེ་ཆ་ཤེས་ཀྱི་ཡོད་དོན་དུ་རྒྱུན་ནས་ཤེས་ཀྱི་ཡོད་མ་རེད། མིའི་དཀྱིལ་ལ་དཔེ་ཆ་ཤེས་ཀྱི་ཡོད་དོན་དུ་བྱེད་ཀྱི་འདུག་ད་སྐད་ཅིག་དེ་ཉིད་ལ་ཡང་མདུན་ཞུགས་ཀྱི་རེད་གསུང་གི་འདུག་བ། ད་ཁྱོད་ལམ་འགྲོ་ས་འདི་གང་རྒྱུག་གི་མ་རེད། མིའི་དཀྱིལ་ལ་ཤེས་ཀྱི་མེད་དོན་དུ་བྱེད་སྡོད་དགོས་རེད། ཤེས་ཀྱི་མེད་དོན་དུ་བྱེད་སྡོད་དགོས་གསུང་གི་འདུག་བ། བླ་མ་འདི་འདྲས་བྱོས་ད། བླ་མ་ཡག་པོ་ཞེ་པོ་བྱོས་རེད། འོ་དེ་འདྲ་རེད། ད་ང་ཚོ་དེ་འདྲའི་རྒྱུན་ཡོད་མ་རེད། ཅིག་ཕྲན་བུ་རེ་ཞིག་ཤེས་སོང་ཡིན་གཅིག་མིན་གཅིག་གི་མིས་ཧ་གོ་རེ་བྱས་ནས་བསམ་བསམ་གི་བསམ་བློ་ཅིག་གཏང་གི་བསྡད་ཀྱི་རེད་པ། མིས་མི་ཕན་གནོད་ཚོས་ཤོད་སྙིང་མ་བྱུང་ནས། ཅིག་དཔེར་ན་ད་འདི་དེ་ཨ་མ་ལགས་འདྲ་ཁང་ཞིག་འདི་ནང་གི་བཞུགས་བསྡད་ཀྱི་འདུག་བ། དེ་འདྲའི་མ་གནང་མ་གཏོགས་ཆོ་ཡོད་མ་རེད། མིས་ཕན་གནོད་ཚོས་དྲི་སྙིང་ཅི་ཡོད་མ་རེད། ང་ཁ་སང་ནས་མཚམས་ལ་བསྡད་ད་ཟེར། ཁྱེད་རང་ཁ་སང་ནས་གོང་ཕེབས་པ་བྱས་ཡ་ཅེས་མི་འདུག་ལབ་ན་ད་ཅིག་ལབ་ཆོག་གི་རེད་པ། དེ་སུ་གང་ག་ལབ་ཉེན་ཡོད་མ་རེད་དེ། ཐུགས་ལོང་མེད་ནས་ང་ཁ་སང་ནས་མཚམས་ལ་བསྡད་ད་ཟེར་བྱས། འོ་ད་དེ་ང་ཚོ་མ་ཤེས་ཨ། དེ་ཡག་པོ་རྒྱུན་ཡོད་མ་རེད། དེ་སོང་ཙང་ཨ་ནི་ཅིག་མིའི་དཀྱིལ་ལ་ཡ་ཅིག་དགོངས་ཀྱི་ཡོད་མདོག་མདོག་ཅིག་བྱེད་ཀྱི་ཡོད་སོང་དེ་ནས་རྒྱུན་ཤེས་ཀྱང་མ་ཤེས་མི་གི་ཤ་མི་གི་ཡོང་ཡོང་གི་རེད། འདུན་པ་རྒྱུད་ལ་རང་སོར་བཞག་ས་ཤ་རེད། འདི་ཞིག་ཡོང་མ་ད་འདི་བར་ཆད་ཀྱི་ཤ་ད་འདི་ཆ་གི་དོག་པོ་གཅིག་ཡོང་གི་མ་རེད། ང་ཚོ་གྲྭ་ས་ནས་ལས་ད་འདི་ཞེ་པོ་ཅིག་རེད། བཏང་སའི་བཏང་ནས་འདྲ་གང་ཤེས་ནས་འདྲ་ཕ་གི་བཏང་བསྡད་པའི་ཁ་ཐུག་དེ་གྲ་མ་ཞིག་བཏང་། ཕར་ཕྱོགས་ངོས་ནས་སྒྲོ་འདོགས་ཆོད་དགོས་རེད། ཐེ་ཚོམ་ཆོད་དགོས་རེད། བློ་སྐྱེད་ཡར་རྒྱས་འགྲོ་དགོས་རེད། ཡིན་ནའང་གཅིག་ཤེས་ཀྱི་ཡོད་མདོག་མདོག་སུ་ལ་ད་དེ་འདྲ་བྱེད་ཀྱི་དེ་ནས་ཆོ་རྒྱུན་ཡོད་མ་རེད། ཆོས་ཟེར་ཡང་འདི་རང་གི་སེམས་འདུལ་ཡག་རེད་མ་གཏོགས་ཅིག་གི་མིས་ཤེས་རོགས་བྱས་ན་བསམ་བསམ་གི་བསམ་ཚུལ་མ་རེད་བ། འོ་ད་དེ་འདྲ་ཞིག་ཡོད་མ་རེད། དེ་འདྲ་བྱས་ཙང་ཆོ་ཡོད་མ་རེད་ད། ཁྱེད་རང་མཚམས་ཟླ་བ་གཉིས་གསུམ་བསྡད་ནས་ལས་ད་དེ་གའི་འཕྲོ་བརླག་རེད། ཆོ་རྒྱུན་ཡོད་མ་རེད། ཁ་ཅིག་གི་གནས་གོང་དུ་དོ་བ་འདྲ་མི་འདུག་མང་པོ་ཅིག་ཕྱིན་ཤོད་དེ་དེ་གང་ང་ཁྱབ་བསྒྲགས་ལ་བཏང་གི་བསྡད་ཀྱི་འདུག་བ། ཇེ་ཆེ་ལ་ཕྱིན་པ་ཡིན་དེ་དུས་ག་ས་ཅིག་ཕུལ་བ་ཡིན། ཉོ་ཉོ་ཉོ་ལ་ཕྱིན་པ་ཡིན་དེ་དུས་ག་ཚད་ས་ལ་ཅིག་ཕུལ་བ་ཡིན་ཟེར། ཨ་ནི་ཅིག་ཐོག་རེ་ཅིག་ཞེ་པོ་ཅིག་ཡང་ཅིག་མི་ཕ་ཆོ་མི་དེ་མི་ཁྱེད་རང་གི་རྩིས་བསྡུར་བྱས་བྱས་རྩིས་བཤེར་རེ་བྱེད་དགོས་ཨ་རེ་ཞིག་ཡོད་ན་ད། གཅིག་གི་ཚོར་ལོག་གཅིག་གི་རྩིས་རེ་བྱེད་ལན་འདི་བྱུང་འཛིན་རེ་ཞིག་བྱེད་འདི་དབུ་ཁྲིད་ལ་ཡང་སྐྱེལ་ཤོག་ག་འདྲ་ཡོད་ན་ད་ཅིག་སྐྱེལ་ཆོག་གི་རེད་པ། དེ་འདྲ་ནི་མེད་དུས་སོ་སོའི་དགེ་ཚུལ་སོ་སོས་བདག་པོ་རྒྱག་ཐུབ་ཀྱི་སྐོར་ད། དེ་འདྲ་བྱེད་ཡོད་མ་རེད། རྦད་དེ་རྒྱུན་ནས་དཔེ་ལུང་པ་གང་འགྲོ་ཡག་གི་དེ་འདྲ་གི་རྐྱེན་ངན་རྒྱབ་བྱས་བསྡད་བྱས་དཔེ་ཅིག་འབྱུང་གི་ཡོད་དོ་མདོག་སུ་ད་སོ་སོའི་ཁྱིམ་ཚང་ནང་ལ་ཡར་བསྡད་ཤེས་པ་གི་དུས་ལ་བསམ་བསྡད་དེ་གཏོང་ད། དེ་དེའི་དུས་སུ་དགོངས་དགོས་རེད། ཨ་ལས་ཨང་དང་པོ་ལ་ཡ་ང་རང་ཚོ་སུ་ལ་ཡོང་གི་འདུག་ཟེར་གི་འདུག་ན། ཨ་ལས་ཨང་དང་པོ་ལ་ང་ཚོའི་པཱ་ལགས་ཨ་མ་ལགས་དེ་སྒོམ་ཤོག་ཨ། པཱ་ལགས་ཨ་མ་ལགས་ཞལ་བཞུགས་དུ་ཡོད་ན་པཱ་ལགས་ཨ་མ་ལགས་དེ་སྒོམ། ད་ཡག་ཤོས་ན་ཡག་ཤོས་ད་དེ་གཉིས་གཉིས་རེད། དངོས་གནས་རེད། ད་དེ་གཉིས་གཉིས་ལས་རྩ་ཆེ། ད་ང་ཚོས་ད་ག་རེ་ཆུང་ཆུང་སྒང་ལ་ཧ་སི་གེ་གུང་མེད། ཡང་པའི་ཆུང་ཆུང་སྒང་ལ་སྤོར་ལྕོག་ཀློག་དཔེ་གཅིག་དགོངས་པ་དཀྲུག་དེ་འདྲས་དཔེ་སྡུག་པོ་སྟེ་སེམས་མ་སྐྱིད་པ་སུ་དེ་འདྲས་ཅང་དྲན་གི་མི་འདུག་ག་ད་ཡིན་ནའི་ད་ལྟ་དེ་འདྲས་ཅིག་རྩ་ཆེན་པོ་ཡིན་པ་དེ་དེ་འདྲས་གས་ཧ་གོ་གི་ཡོད་མ་རེད། ད་སློབ་གྲྭ་ལ་ཕྱིན་འདུག་བསྡད་ཤེས་རེད་མ་གཏོགས་ཧ་ཅང་གོ་གི་ད་དེ་རིང་གས་སི་དཔེ་ཆ་རེ་བལྟས་ཅིག་བྱས་ནས་དོ་ཧ་ཅང་གོ་གི་ཡོད། ཨ་ནི་ཧ་གོ་ཚར་བའི་ཁ་ཐུག་ལས་ཚོད་དོ་ཕ་མ་ལག་རྒྱབ་ཚར་ཤག་མི་འདུག་འོ་དེ་རེད་ཤག་ཕྱི་ཚར་ཤག་དེ་ཞེས་པའི་ཁ་ཐུག་དེ་ནི་ཧ་ཅང་གོ་གི་མི་འདུག་ག་ད་དེ་རིང་གི་སང་ཧར་ཞིག་གོ་བསྡད་ཀྱི་ཡོད་རེད་དེ། ཉིན་ག་ལོག་ཕྱིན་ཚར་འདུག་ག་མི་འདུག་ག་ད་ང་ཚོ་གང་གོ་བ་དེ་འདྲ་རེད། རྒན་རབས་ཅིག་གསུངས་ཡ་ད་ག་རང་རེད། ཧ་གོ་དུས་ཧ་ལོག་ཚར་བ་ས། དེ་དུས་རྐུབ་ཐེབས་ཚར་རེད། ཆ་ཐང་ཚར་ཚར་རེད། ད་ང་རང་ཚོ་དེ་འདྲ་ཡིན་པ། སྔོན་མ་སོ་སོ་སྤུ་གུ་ཆེ་མེད་བསྡད་པའི་ཁ་ཐུག་ལ་ཡང་ཕ་སྐད་མེད་བསྡད་པའི་ཁ་ཐུག་ལ་ཡང་པ་ཕ་ཨ་མ་རྩ་ཆེན་པོ་ཡིན་པའི་ཧ་གོ་གི་མ་རེད། དེ་དུས་སོ་སོའི་ལག་པར་དཔལ་འབྱོར་ཟེར་མཁན་ཅང་ཡོད་མ་རེད། པ་ཕ་ཨ་མ་སྐུ་གདུང་དུས་ཐུག་ཞིག་ཉོས་ཅིག་བྱེད་དགོས་བྱུང་ན་ལས་ཁྱེད་ཅང་དྲན་མཁན་ཡོད་མ་རེད། ཉོ་ཡག་གི་ཅིག་ལག་རྩལ་ཅང་ཡོད་མ་རེད། ད་དེ་ཤག་ཅིག་གི་བཟའ་ཚང་རེ་བྱས་སྤུ་གུ་རེ་བྱས་ཅིག་ལག་ན་ཡང་རིང་པོ་རེ་བྱས་ཨོ་ཙི་རེ་བྱས་ཅིག་ཉོས་ནས་ཉོ་ཐུབ་ཡག་སོ་ཅིག་གང་སླེབས་དེ་ཡོད་རེད་དེ། ད་ཉོ་སའི་པཱ་ལགས་ཕྱིན་ཚར་སོང་བ། ཉོ་སའི་ཨ་མ་ལགས་ཕྱིན་ཚར་སོང་བ། ད་རོགས་པའི་ཐོག་པཱ་ལགས་ཨ་མ་ལགས་འདྲ་ལ་ཉོས་ནི་རེད་ཅེས་མ་གཏོགས་སོ་སོ་རང་གི་སྐྱེ་མཁན་གྱི་པཱ་ལགས་ཨ་མ་ལགས་དེ་དག་སློབ་གྲྭ་བཏང་སྡོད་མཁན་གསོས་སྡོད་མཁན་ཁ་ལུག་སྣུམ་ལུག་གང་ག་ཁྲིད་སྡོད་མཁན་དེ་ཕྱིན་ཚར་སོང་བ། མི་འདུག་བ། བྱས་ཙང་ང་ཚོ་ལས་ཀ་གང་ག་ཁྲིད་སྡོད་ཡ་དེ་ཡག་པོ་འགྱུར་ནི་མི་འདུག་ག་དུས་ཡིན་ན་ལས་ཕྱིར་དྲག་དྲག་དེ་ཨ་ཁ་ཨ་ཁ་སྡོད་ཡ་དེ་ཡག་པོ་ཅིག་རྩ་བ་ཉིད་ནས་མི་འདུག་དེ། ད་ཁོ་ཁ་ཐུག་ཁ་ཐུག་ཁོ་ར་དེ་བྱེད་ཐུབ་ན་ཡག་ཤོས་རེད་ཤག་མ་གཏོགས་ཨ་ནི་ཁོ་ཞུ་བ་གྱོད་མ་མེད་པ་ཡག་པོ་ཅིག་ཡོང་ཐུབ་ཀྱི་རེད་བ། དེ་ག་དུས་ཡིན་ན་ལས་ཕྱིར་དྲག་དྲག་དེ་ན་ད་འདི་ལ་ཆོ་འགྱུར་ནི་མི་འདུག་བ། ད་ང་ཚོ་གཟབ་གཟབ་གནང་ཤོག་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཁོ་ཁ་ཐུག་དེ་གཅིག་གི་པཱ་ལགས་ལ་ཞལ་ཞུ་བ་དང་སོ་སོའི་རོགས་པ་དང་དེ་ཚོ་གང་ག་ཞལ་ཞུགས་བསྡད་པའི་ཁ་ཐུག་དེ་ང་ཚོ་ཧུར་ཐག་པ་ཐག་བྱས་ཤེ་ན་ནི་ཡག་པོ་རེད། ཨ་ནི་ཞུ་བ་མེད་ཁ་ནས་བྲལ་ནས་བྲལ་རྒྱུ་རེད། མ་བྲལ་བ་སྡོད་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་བླ་མ་བསམ་གྱིས་མི་ཁྱབ་པ་ད་ག་རུ་ཞིག་ཡོད་དེ་ད་ད་ལྟ་མཇལ་ཡ་མི་འདུག་མཚན་རེ་ཞིག་བོས་བྱས་སྡོད་རྒྱུ་རེད་མ་གཏོགས་གཅིག་གི་མི་འདུག་ག་ང་ཚོ་ཡི་འབྲས་སྤུངས་ཀྱི་འདུ་ཁང་ནང་ཞེ་དྲག་ཚོགས་ཡིན་པ། གང་ག་ཕྱིན་ཚར་སོང་། དེ་དུས་དུ་བ་བཀྲ་ཤིས་ལོ་ལེགས་རེ་ཞིག་རེད། ཕ་ཡོད་རེད་བུ་ཡོད་རེད་གང་ག་འཛོམས་བསྡད་པའི་ཁ་ཐུག་དེ་རེད་བ། ད་ལྟ་ད་ང་ཚོ་བསྡད་ཤོར་ཏེ་བླ་མ་ཕེབས་ཚར་སོང་ང་། འོ་ད་འདུག་སེ་རེད། ད་ཁོ་ཡིན་བསྡད་པའི་ཁ་ཐུག་དེ་ཧ་ཞིག་ད་གོ་གི་ཡོད་མ་རེད། ད་ང་ཚོ་འོ་འདུག་སེ་ཡིན་ད། ད་སོ་སོའི་མི་ཚེ་ལ་འོ་འདྲ་བསམ་གཏོང་། སོ་སོ་ད་ལྟ་ཡོད་དུ་འཇོག་དེ་ད་ཕར་རྒྱ་བཀྲམ་སྐྱོར་མ་ད་ལོ་ཡང་ཡང་གླེང་ཡོང་དུས་ད་ཕར་རྒྱ་བཀྲམ་ཡང་དེ་སྡུག་ད་རེད། ང་ཚོ་དངོས་གནས་དཔེ་ཅིག་སེམས་ནས་དཔེ་ཅིག་ཤ་ཚ་བརྩེ་དུང་ཡོད་དུ་འཇོག་གི་ང་ཚོ་རོགས་པ་དེ་འདྲ་ལས་དེ་འདྲ་ལབ་རྒྱུ་བྱུང་། ད་རྒྱ་བཀྲམ་ཡང་དུས་ཚོད་འགྱུར་ནི་མ་རེད་ད། ཚུར་ཁུ་ཏུ་ཡག་དུས་ཚོད་སླེབས་འདུག་ད། ང་ཚོ་ག་ཚད་ག་ཚད་ཕྱིན་ན་ལོ་40 50་ནང་ལ་ཡ་སླེབས་ཚར་རེད། ད་45 46་དེ་འདྲའི་སྒང་ལ་ཡ་ལ་རྒྱབ་ཚར་འགྲོ་གི་ཡོད་རེད། ད་ཤི་ཡང་ཐག་ཉེ་མོ་ཆགས་ཚར་རེད། ད་ཤི་གི་ལ་ཡ་རྒྱ་བཀྲམ་ཡག་དེ་སྡུག་རྟགས་ཡིན་ཞེས་ནས་དཔེ་ཆ་ནང་འདུག་ག་དེ་ལྟས་ངན་ཞེ་པོ་ཅིག་དཔེ་སོ་དེ་དཔེ་ཁོ་རྦད་དེ་རྩོད་པའི་རྟགས་ཡིན་ཞེས་འདི་འདྲ་གསུང་གི་འདུག་ག་ཤི་གི་ལ་ཡ་ཚུར་ཁུ་བསྡུས་ནས་ད་ཉམས་ལེན་བྱ་རྩིས་རྒྱག་དགོས་རེད། འགྲོ་ཆས་རྒྱག་དགོས། ད་དོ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 ་བཤད་སོང་ན། ད་འགྲོ་ཡ་རྩིས་རྒྱག་རུང་མ་གཏོགས་ད་བཀྲམ་ཡ་བསྡད་ཤོག་མ་རེད་ད། ད་ང་ཚོ་ད་ལྟ་མི་གསར་དུ་རུ་ཕྱིན་ལོ་ཆུང་ཆུང་ཚོ་ཡིན་ན། ད་ལྟ་ང་ཚོ་པང་ཁ་ནང་ཉར་དུ་ཀྱང་ཁོང་ཚོ་ཆུང་ཚང་ཚོ་སོང་ན་ང་ཚོ་ཆུང་ཆུང་དེ་འདྲ་ཡིན་བ། ཁོང་ཚོ་ཆུང་ཆུང་ཚོ་སོར་ཕྱིན་ན་ད་ནི་ད་ལྟ་འདི་བཤད་པ་ཡང་ཏག་ཏག་བསྡད་ཀྱི་མ་རེད་པ། ད་ང་ཚོ་ཚུར་འགྲོ་ཡ་རྩིས་རྒྱག་མ་ད་ཕར་རྒྱ་བཀྲམ་གྱི་བསམ་བློ་འདྲ་མ་འདྲ་དང་འདྲ་མ་འདྲ་བཅོ་བརྒྱད་བྱེད་ཀྱི་བསྡད་ན། ད་དེ་ཉོབ་ཆ་ཟེར་ཡ་ལས་ཀ་རེད་མ་གཏོགས་ཅིག་ཡག་པོ་འགྱུར་ནི་མ་རེད། དེ་ང་རང་ཚོ་སོ་སོ་ལ་གྱོང་རག་ལས་ཀ་རེད། གཞན་དག་སུ་གང་ལ་གྱོང་རག་ལས་ཀ་མ་རེད། དེ་སོང་ད་ང་ཚོ་གཟབ་གཟབ་གནང་ཤོག་ཨ། དེ་སོང་ད་ང་ཚོ་འདུག་ཅིག་ཡོང་གི་འདུག་ག་ཅིག་སྒོམ་ད། ཨ་ནི་ཡང་ཡོང་གི་མི་འདུག་ན་ཅིག་བསམ་བློ་ཞིག་རང་འཁོར་གི་མི་འདུག་ན་པཱ་ལགས་ཨ་མ་ལགས་ལ་བསམ་བློ་ཞིག་འཁོར་གི་མི་འདུག་ན་ཡང་སོ་སོའི་ནམ་རྒྱུན་མ་དགའ་ས་ཞེ་སའི་མི་དེ་ལ་དམིགས་སུ་བཀར་ཅིག་ཁོ་ཚོས་སྟོན་བྱས་ཅིག་སྒོམ་ཐུབ་ཀྱི་འདུག་ག་ཅིག་ལྟོས། དཔེར་ན་ང་ཚོས་ཅིག་སོ་སོའི་བསམ་བློ་ནང་ད་ང་ཚོ་མི་གང་ག་ལ་ཡང་བལྟས་དེ་ཕལ་ཆེར་ཡོང་མདོག་སྤྱི་བཏང་བྱས་ན་ང་ཚོས་མི་གཅིག་ལ་མཛུབ་གུ་བཙུགས་བྱས་འདི་ངའི་དགྲ་ཁ་གཏད་ཡིན་ཟེར་ན་དེ་ང་ཚོ་ཆོས་ལུགས་ཐོག་ནས་བྱས་ན་ཅི་ཡང་ཡོད་མ་རེད། ང་ཚོ་ཆོས་པ་ལ་དགྲ་ཁ་གཏད་ཡོད་རེད། རེད་དེ་དགྲ་ཁ་གཏད་དེ་མི་གཅིག་ལ་མཛུབ་གུ་བཙུགས་བྱས་འདི་ངའི་དགྲ་ཁ་གཏད་ཡིན་ཟེར་ན་དེ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ནང་ལ་ཡོད་མ་རེད་ད། ནང་པ་སངས་རྒྱས་པའི་ཆོས་ལུགས་ནང་ལ་ཡང་སྟོན་པ་བཀའ་དྲིན་ཅན་ག་རེ་ཐག་བཅད་སོང་ཟེར་ན། བདག་ཉིད་བདག་གི་དགྲ་ཡིན་ཏེ་བདག་ཉིད་བདག་གི་གཉེན་ཡང་ཡིན་ཞེས་ནས། དགྲ་གཉེན་ག་རེ་ཡིན་ནའི་སོ་སོ་ཡིན་ཞེས་ནས་གསུངས་སོང་བ། སོ་སོ་དགྲ་བོ་སོ་སོ་ཡིན་ཞེས་ནས། རང་གཅེས་པར་འཛིན་པའི་གཅེས་འཛིན་ནི་ངའི་དགྲ་བོ་ཡིན། རྒྱལ་སྲས་པོ་ཏོ་བ་ཆེན་པོས་གསུངས་སོང་བ། བདག་ཅེས་བྱ་བ་ནི་ཆེས་སྐྱུག་གིས་བླངས་པའི་ཆོས་ཅན་ཡིན་ཞེས་ནས། ད་བདག་ཟེར་ཡ་དེ་མ་སྐད་ཆ་མ་གོ་འདུག་ནས་ཅིག་དངོས་གནས་དཔེ་སྐྱོག་མི་ལང་ཡ་དེ་འདྲས་ཀྱི་ཅིག་ད་ཆོས་ཅིག་ཁོ་དཔེ་ཅང་གི་བཞག་དགོས་རེད་མ་གཏོགས་ཅིག་ཚུར་ལེན་ཡ་དེ་འདྲས་མ་རེད་ཅེས་ད། ང་ཚོ་དཔེར་ན་ཅིག་ག་ཚོད་རེད་ཅིག་སྐྱུག་པོ་ཞེ་པོ་ཅིག་དཔེ་ཁ་ཐིག་དེ་སྐྱུག་པ་ཤོར་འདུག་ཡ་གི་དེ་འདྲས་ཀྱི་གནས་ཚུལ་དེ་འདྲས་ཡོད་དུས་ཀྱི་དེ་འདྲས་སྐོར་ལ་སྐད་ཆ་མང་བདག་འཛིན་སྐོར་གྱི་སྐད་ཆ་བཤད་འདུག་ད་དཔེ་སྐྱོག་མི་ལང་ཡ་རང་གི་སྐད་ཆ་སུ་ཞིག་རེད་མ་གཏོགས་ཁོ་ཅིག་ང་ཚོས་ཚུར་ལེན་ཡ་གི་སྐད་ཆ་རྩ་བ་ཉིད་ནས་མིན་པ། དེ་སོང་དཔེར་ན་པཱ་ལགས་ཨ་མ་ལགས་ལ་སྒོམ་བསྡད་པའི་ཁ་ཐུག་ལ་ཡོང་གི་མི་འདུག་ན་སོ་སོས་ནམ་རྒྱུན་ཅིག་དགོན་པའི་ནང་ལ་བསྡད་དུས་ཡིན་ན་ཡང་འདྲ། ང་ཚོ་དགེ་འདུན་པ་ཚོ་ཡིན་ན། ད་དགེ་འདུན་པ་ཟེར་འདི་ལ་གྲྭ་པ་འདི་གཉིས་ཀ་ཐེ་དུ་ཡོད། ད་དགེ་འདུན་པ་ཚོ་ཡིན་ན་ང་ཚོ་དགེ་འདུན་ལ་སྐྱབས་སུ་མཆི་ཟེར་སའི་དགེ་འདུན་པ་དེ་རེད་བ། དགེ་འདུན་པ་ཚོ་ཡིན་ན་སོ་སོའི་བསམ་བློ་ལ་ཡང་ཏིག་ཏག་ཏག་མ་སྡོད་ས་སྐད་ཆ་ཚིག་གི་ཐོན་མེད་ཤོར་དུ་ཡོད། ད་ག་འདྲས་ཡིན་ནའི་ཕལ་ཆེར་ཏིག་ཏིག་ཅིག་ཡོང་མདོག་ཁ་པོ་རེད། ད་ང་ཚོ་ཁྱིམ་ཚང་ནང་ལ་མར་ཡོང་མཁན་ནི་ཕལ་ཆེར་དེ་བས་ཀྱང་མང་པོ་རེད་ད། ཕ་གིའི་ང་དང་ཆེན་གི་མེད། ཡི་གེ་ང་དང་ཆེན་གི་མེད་བསམ་བསམ་གི་དེ་འདྲས་ཀྱི་ཅིག་ད་མ་འཆམ་པ་ཆེ་ཆེ་ཡང་མེད་ཅིག་ང་ཚོས་མདོག་དང་བྲིས་ཏེ་དེ་འདྲས་ཁྱེད་ཆེ་རྒྱག་པ་ཆེ་ཆེ་མ་འཆམ་པ་ཆགས་པ་དེ་གལ་ཡོང་མ་རེད་དེ། ཚིག་གི་ཐོན་མེད་རེད་བལྟས་ཏེ་ཤོར་ཆེ་ཨ་ནི་ཡང་སེམས་ནང་ལ་ཏོག་ཙམ་མ་བདེ་བ་ཆགས་ཏེ་ཡོང་སོང་དུས་ང་ཚོ་དེ་ཏོག་ཙམ་ཡོང་ཆོག་གི་རེད་པ། ད་དེ་ལ་ཆེད་དུ་དམིགས་ནས་ཅིག་སྒོམ་འདུག་འདུག་ཅིག་ལྟོས་དང་། དཔེར་ན་སོ་སོ་ལ་མ་འཆམ་པའི་མི་ཞིག་ཡོད་ན་ཁོ་ཚོའི་མདུན་དེ་ཚུར་ཉར། ཁོ་གདོང་དང་བཅས་པ་གང་བསམ་ཡག་པོ་དང་ཁོ་སྐྱིད་པོ་ཡོང་ཤོག་བསམ་དེ་འདྲ་བསམ་བཏང་དགོས་རེད། ད་ཡང་ཁོ་གཅིག་གཞན་དག་བསམ་བཏང་གི་དེ་ནི་ཆོག་ཞུ་གི་ཡོད་མ་གཏོགས་འོ་དེ་བསམ་ཞིག་བཏང་། ད་དེ་ནས་ཞེ་དྲག་རང་ཡོང་གི་མི་འདུག་ན་ཡང་ང་ཚོ་དེ་འདྲའི་ཡག་པོ་ཡོང་ཡག་གི་ཐབས་ཤེས་ལ་ཡང་ཉམས་ལེན་ཡག་པོ་དང་སྤུས་དག་པོ་ཡོང་ཡག་གི་ཐབས་ཤེས་ལ་ཡང་ཨ་ནི་གཅིག་མཚམས་མཚམས་བསམ་བློ་ག་ཚད་བཏང་ནས་ལ་གཅིག་བསམ་བློ་མ་འཁོར་བའི་བཟོ་འདྲ་ད། ཡང་མིན་ན་བསམ་བློ་ག་ཚད་བཏང་ག་ཕྱིན་ན་ལས་ཁོ་སྡུག་པོ་ཡོང་རོགས་བྱས་ན་བསམ་བསམ་གི་བསམ་བློ་ཞིག་མ་གཏོགས་གཅིག་གིས་ཁོ་སྐྱིད་པོ་ཡོང་རོགས་བྱས་ན་བསམ་བསམ་གི་བསམ་བློ་རྩ་བ་ཉིད་ནས་འཁོར་གི་མི་འདུག་ན། ད་ང་ཚོ་གཅིག་གིས་ཇོ་བོ་རིན་པོ་ཆེ་སྐུ་མདུན་དུ་ཨ་ཅག་སྨོན་ལམ་འདྲ་རྒྱབ། མཚམས་མཚམས་ཞལ་ཟས་འདྲ་ཕུལ། མཚམས་མཚམས་སེ་འབྲས་ལ་ཡང་མཆོད་མཇལ་འདྲ་བཅར། འདི་གཅིག་ཡག་པོ་བྱུང་ཡོང་ཤོག་བྱས་ནས་ངས་ད་ལྟ་བྱང་ཆུབ་སེམས་ཀྱི་ཉམས་ལེན་འདི་སྤུས་དག་པོ་ཡག་པོ་བྱུང་ཡོང་ཤོག་བསམ་བསམ། ཡང་དེ་ནས་སྒོམ་སྐྱོར་ཅིག་བརྒྱབ། ཡང་དེ་ནས་ཡག་པོ་ཡོང་གི་མི་འདུག་ན་ཡང་ཕ་གིར་ཅིག་སྦྱང་། དཔེར་ན་ང་ཚོ་དགའ་ལྡན་གྱི་སོར་བྱས་ན་ངས་དེ་འདྲ་བྱེད་ཀྱི་ཡོད་ཞུ་གི་མེད་ད། ཁོ་བྱེད་བདེ་པོ་ཞེ་པོ་ཅིག་རེད་བ། ཁོ་བསམ་བློ་དང་སྒོམ་རྒྱབ་དུས་ཡག་པོ་ཞེ་པོ་ཡོང་གི་མི་འདུག་ན་མཚམས་མཚམས་ཕ་གིར་སི་ཏུ་རིན་པོ་ཆེ་རྗེ་རིན་པོ་ཆེ་སི་ཏུ་རིན་པོ་ཆེ་སྐུ་མདུན་ལ་ཅིག་བཅར། མཆོད་མེ་བརྒྱ་མཆོད་ཅིག་བཀང་། ཕ་གིར་ཅིག་བཅར། མཇལ་དར་ཅིག་ཕུལ། སྨོན་ལམ་ཡག་པོ་བརྒྱབ། དེའི་མདུན་དེར་དཔེ་ཆ་དེ་སྐྱོར། སྨོན་ལམ་ཡག་པོ་བརྒྱབ། ཡང་ཚུར་ཡོང་། ཡང་ཅིག་སྒོམ་དང་། ཤུགས་ག་འདྲ་བྱས་ནས་འགྲིག་གི་མ་རེད་ད། ལྷག་པར་དུ་རང་གི་དྲིན་ཆེན་རྩ་བའི་བླ་མ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་ན། དེ་འདྲས་མར་སྒོམ། ད་དཀོན་མཆོག་མཁྱེན། ད་ང་ལ་རེ་བ་ཞུ་ས་ཁྱེད་རང་མ་གཏོགས་ཅི་མེད། འོ་ད་རྩ་བ་ཉིད་ནས་མེད་ཟེར་བསམ། འོ་ད་དེ་མར་སྒོམ། ད་ད་ལྟ་ངའི་རྒྱུད་ལ་ཡོད་དུ་འཇོག་གི་ཅིག་གི་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་ཀྱི་ཡིན་བསམ་བསམ་བློ་ཆོད། འདི་ཕར་ཡག་པོ་ཅིག་སྒོམ་ཐུབ་པ་ཅིག་ང་མི་ཁོ་ལ་ཡག་པོ་ཅིག་སྒོམ་ཐུབ་པ་ཅིག་འདི་ཡག་པོ་ཅིག་སྒོམ་མ་ཐུབ་ཤིང་ང་ཚོ་ཉི་མ་རྟག་པར་བཞིན་ཁོ་ལ་ང་ཚོ་ཁོ་ལ་ཡག་པོ་ཅིག་རྒྱུན་ནས་སྒོམ་ཐུབ་ཀྱི་མི་འདུག་བ། ད་རང་ཞོགས་པ་ཁོ་གླིང་སྐོར་ནས་ཅིག་ཐུག་པ་རེད། དེ་དུས་ངའི་འདི་ན་ལ་མ་བདེ་ཙི་ཅིག་སྐྱེས་ཚར་སོང་བ། ཨ་བས་ར་ཁོ་དེ་འགྲོ་གི་བསམ་ས་རེད། ཡང་དེ་ནས་ཁ་སང་ཉིན་དུ་ཁོ་གསུང་ཆོས་ཅིག་ཐུག་པ་རེད། ཡང་ཁོ་དེ་སླེབས་ཤག་བསམ་ས་ཅིག་ཡང་བསམ་ཅིག་འཁོར་སོང་བ། ཡང་ཁོ་ཟ་ཁང་ནང་ནས་ཅིག་ཐུག་འདུག་ད་ལྟས་ངན་འདི་དེ་སླེབས་ཤག་བསམ་བསམ་ཅིག་འཁོར་སོང་བ། ག་དུས་ཡིན་ནའི་ལས་ཁོང་ཁྲོ་སྐྱེས་ཁོང་ཁྲོ་སྐྱེས་ཁོང་ཁྲོ་སྐྱེས་བྱས་ན་གྱོང་ཁོ་རང་མ་ད་གྱོང་ང་ཚོ་རེད། ང་དམྱལ་བ་འགྲོ་ཡ་ལས་བསགས་ཡོད། ད་དེ་ལས་ཕར་འགྱུར་ལྡོག་ཞིག་བཏང་བྱས། ཁ་སང་ཕའི་རྩེ་སྐོར་ལ་ཐུག་དུས་ཐོག་ནས་ཨ་ཙི་ཁོ་དེ་འགྲོ་གི་ད་སྔོན་མ་ད་ལྟ་ང་གཉིས་ལ་གནས་ཚུལ་ཅིག་བྱུང་བ་རེད་དེ། ད་ཁོ་རང་སྐྱིད་པོ་ཡོང་ཤོག་བསམ་སེམས་ཀྱི་གཏིང་ནས་ད་རང་ས་ཁ་ཁྱེར་བ་སྙན་ངག་གི་རྩོམ་རྒྱབ་བྱེད་ལས་སུ་འདྲེ་མེད་པ་བྱས། སེམས་དེ་བསམ་བློ་བྱེད་ཡས་དང་། ད་དུང་ཟ་ཁང་ནས་ཐུག་ཤི་ན་ཡང་བསམ་བློ་བྱེད་ཡས་དང་། ཨ་ལས་སྐད་ཆ་བཤད་བྱས་པའི་འཚམས་འདྲི་ཞུས་བྱས་དེ་འདྲའི་སྟབས་བདེ་བོ་རང་མི་འདུག་ནས་སྨོན་ལམ་བྱེད་ཡས་རྒྱབ་ཁོ་སྐྱིད་པོ་ཡོང་ཤོག་བསམ་བསམ་བློ་བྱེད་ཡས་དང་། ཏོག་ཤི་ད་གང་འཚམ་ཞིག་ནས་ཁོ་འགྱུར་བ་ཐེབས་ཀྱི་ཡོད། གང་འཚམ་ཞིག་ནས་ཁོ་དང་མ་ཡིན་པའི་རིས་སུ་མ་ཆད་པའི་བྱུང་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ས་དེ་ག་ལ་ཕར་ཡག་པོ་ཅིག་སྒོམ་ཐུབ་ཡག་ཅིག་ང་ཚོ་ཡོད་ད། དེ་ཅིག་སྒོམ་ཐུབ་པ་ཡིན་ན་ང་ཚོ་བྱང་ཆུབ་ཀྱི་སེམས་ས་ད་ལས་སླ་པོ་ཞེ་པོ་ཆགས་འགྲོ་གི་རེད། ད་ད་ལྟ་ང་ཚོ་ཨ་ལས་འདི་ཡོང་གི་ཡོད་མ་རེད། འདི་ནས་བཀག་བསྡད་བྱས་འདི་ནས་ཅིག་བཀག་བསྡད་བྱས་ཁྱད་མཚར་ཆགས་བསྡད་ཀྱི་ཡོད་རེད་པ། ད་འདི་ཡོང་གི་འདུག་གས་ཅིག་ལྟོས་ཤོག་ད་དེ་རིང་ང་ཚོ་བློ་སྦྱོང་ཁྲིད་སྟངས་འདི་ཚིག་འགྲེལ་གཅིག་པོ་ཅིག་མིན་ད། ང་ཚོ་སྒོམ་ཏིག་ཏིག་རྒྱོབ་ཤོག་ད། བསམ་བློ་ཏིག་ཏིག་བཏང་། ཁྱེད་རང་ཡང་སྒོམ་འདི་འདྲ་ད་དེ་འདྲའི་ཁ་ཐུག་ལ་ཡ་ཅིག་མར་རྒྱབ་ཡོད་མེད་ཁ་ཐུག་ལ་བསམ་བློ་འདྲ་མ་འདྲ་འཁོར་གི་འདུག་ན། དེ་ཚོ་ཕར་ཟིན་བྲིས་འདྲ་རྒྱབ་དུ་ཉག་བསྡད། ཞུ་གི་འདུག་ང་ཚོ་ཕར་ཐུག་བསྡད་པའི་ཁ་ཐུག་ང་ཚོ་ཕར་ཚུར་སྐད་ཤོད་རེས་རྒྱབ་ནས་ད་ངས་ཤེས་འགྲོ་ཡོད་ན་མེད་ན་འདི་མི་ཤེས་ཏེ། ང་ཚོ་ཕར་ཚུར་ཅིག་ཤོད་རེས་ཀྱང་རྒྱབ་ཆོག་གི་རེད་པ། ཡང་མིན་ན་སེ་འབྲས་དགེ་གསུམ་དུའང་ཁྱེད་རང་གི་སྒོམ་བྱེད་དེ་འདྲ་དང་ཞལ་ཚོགས་པ་དེ་འདྲ་ཕལ་ཆེར་ཡོད་མདོག་ཁ་པོ་རེད། དེ་འདྲ་ལ་བཀའ་འདྲི་དགོངས་སྐོར་འདྲ་ཞུས། ཡང་གང་ག་ལྟོ་ཆོག་རྒྱག་གི་མ་བསྡད་བྱས། ངས་ཁ་སང་རྒན་ལགས་ཀྱི་སྟོང་ལུང་འགྲམ་ལ་སྒོམ་རྒྱབ་བྱས་ནས་གསུངས་སོང་། ངས་སྒོམ་འདི་འདྲ་ཞིག་བརྒྱབ་པས་ནི་འདི་འདྲ་ཡོང་གི་འདུག་ག་ཟེར་ནས་ཟ་ཁང་ནང་ང་སོང་ད་དེ་འདྲ་ལ་བཤད་ཀྱི་མ་བསྡད་བྱས། ད་ལྟ་བསམ་བློ་ཕྲན་བུ་རེ་ཅིག་ཅིག་དཀོན་མཆོག་བཀའ་དྲིན་གྱི་ལམ་ལ་རེ་ཏིག་ཙམ་རྒྱུག་ཐུབ་རྒྱུ་ལྟོ་ཆོག་རྒྱག་གི་བསྡད་པ་ཡིན་ན་གང་ཚེ་ཅི་ནས་ཡལ་འགྲོ་གི་རེད། ཆོ་རྒྱུ་ནི་ཡོད་ད་ལྟ་ཤུགས་རྒྱུ་ནི་ཡོད་མ་རེད་ད། འོ་ད་ཆོས་ཀྱི་ཉམས་ལེན་གྱི་སྒང་ལ་སྤུ་གུ་མ་འབྱར་རང་རེད་ད། མི་ཚེ་སྐྱེལ་སྟངས་དང་ཟ་རྒྱུ་འཐུང་རྒྱུ་བཙལ་སྟངས་ཀྱི་ཐོག་ལ་ད་ང་ཚོ་མི་རྒན་རེད། ཆོས་ཀྱི་ཉམས་ལེན་གྱི་ཐོག་ནས་བཤད་ན་སྤུ་གུ་མ་འབྱར་རང་མ་འབྱར་རང་སྐྱེ་འགྲོ་རང་སོ་ཆེ་མ་གཏོགས་ད་ལྟ་ང་ཚོ་ག་གེ་གཅིག་ཡོད་མ་རེད་ད། འོ་ད་ཐུགས་ཅིག་འགྲོ་ཐུབ་ཀྱི་འདུག་གས་ལྟོས་ད། ཡང་མཚམས་མཚམས་ཡག་པོ་རང་ཡོང་གི་མི་འདུག་ན། ཡང་དུ་མཚམས་མཚམས་ཅིག་སྨོན་ལམ་གྱི་སོར་ད་དེ་འདྲའི་ཁ་ཅིག་ནས་ཡང་ཡང་དུ་འབྲས་སྤུངས་རེད་སེ་ར་རེད་དེ་འདྲ་ལ་ཡང་དགེ་འདུན་མ་ལ་སྒོར་མོ་རེ་རེ་ཞིག་དང་མོ་ཙི་ལྔ་ཙི་ཅིག་ལ་མོ་ཤི་ནས་སྐུ་འགྱེད་ཅིག་ཕུལ། སྨོན་ལམ་ཡག་པོ་བརྒྱབ། ད་ང་ད་ལྟ་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་ཀྱི་འདི་པ་ཕུ་ཐག་ཆོད་པོ་ཡག་པོ་བྱུང་ཤོག་བསམ་བསམ། ང་རང་ཙམ་མ་ཡིན་པ་ག་བ་ཡིན་ནས་རྒྱ་གར་རྒྱ་ནག་ག་འདྲ་ཅིག་ལ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཉམས་ལེན་སྐྱེལ་མཁན་གྱི་མི་དེ་ཚོ་གང་ག་བྱང་ཆུབ་སེམས་ཀྱི་ཉམས་ལེན་སྤུས་གཙང་མ་ཡག་པོ་བྱུང་ཤོག་བསམ་སྟེ་སྨོན་ལམ་ཅིག་བརྒྱབ། དེ་ནས་ཡང་ཅིག་སྒོམ། ཡང་འདི་ཡག་པོ་རང་ཡོང་གི་མི་འདུག་ན་ཡང་དུ་ཕྱག་འདྲ་བསགས། ཡིག་བརྒྱ་འདྲ་བསགས། དམིགས་བརྩེ་མ་འདྲ་བསགས། གང་ལྟར་ཇི་སྐད་བྱེད་ཡག་ཐམས་ཅད་ལོ་གང་ག་ཡིག་བརྒྱ་བསགས་ཀྱི་ཡོད་ནའི་འདྲ། དམིགས་བརྩེ་མ་བསགས་ཀྱི་ཡོད་ནའི་འདྲ། བསགས་ཡག་ཐམས་ཅད་ལོ་གང་ག་ཕ་གིའི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་ཡག་པོ་ཡོང་ཡག་ཐབས་ཤེས་དེ་ག་ལ་འཁྱེར་ཐུབ་པ་ཅིག་དགོས་ཀྱི་ཡོད་ད། ད་ང་མ་ན་བ་བྱུང་ན་ང་གཅིག་མ་ཚར་བ་བྱུང་ན་ང་སྦག་རོགས་བྱས་ཏེ་ད་དེ་ཆོ་རྒྱུ་ནི་ཡོད་མ་རེད། བྱབ་ཐིག་པ་ཅིག་ཡོང་ན་ད་དངོས་གནས་པའི་བྱབ་ཆུང་གི་ཞིབ་ཆགས་རེད། ད་འོ་ད་དེ་འདྲའི་གི་ཐོག་ནས་ང་ཚོ་ཉམས་མྱོང་དེ་བསགས་ཤོག་ཨ། རྒན་འཁོགས་ཚོ་ཡིན་ན་ལས་ཉམས་མྱོང་བསགས་རོགས་བྱེད། ལོ་གཞོན་པ་ཡིན་ན་དེ་དེ་བས་ཀྱང་བསགས་དགོས་འདུག་གོ། ང་ཚོ་རིག་པ་ད་ལྟ་ཅང་ཡག་གི་ཡོད་པའི་སྐད་ཆ་རེད་པ། བྱས་ཙང་འདི་འདྲའི་གི་ཉམས་མྱོང་རྩ་བ་ཉིད་ནས་མེད་བསྡད་པའི་ཁ་ཐུག་ལ་ཡང་ད་ང་རི་ཁྲོད་པ་ཡིན་ཞེས་ནས་རི་ཁྲོད་ལུང་པའི་ནང་ལ་དཔེ་ལོ་མང་པོ་ལོ་ལོ་བྲིས་ལོ་ལོ་བྲིས་ནས་བསྡད་པ་འདི་ལས་སྐྱེད་ཐོན་ཡག་ཞིག་ལ་མི་འདུག་གོ། འོ་དེ་ཉམས་ལེན་དངོས་གནས་ཀྱི་གཅིག་བྱེད་སྟངས་ཀྱི་ཐོག་ལ་ཡང་ང་ཚོས་བང་བྲིས་ནས་ཡག་པོ་ཞིག་འགྲོ་མ་ཐུབ་ཙང་སྐྱེད་ཐོན་ཡག་ཆེ་ལ། སྡོད་ཟེར་ན་སྡོད་ཐུབ་ཀྱི་རེད། ལོ་གཅིག་སྡོད་ཟེར་ན་སྡོད་ཐུབ། ལོ་གཉིས་སྡོད་ཟེར་ན་སྡོད་ཐུབ། ཡིན་ནའི་བསམ་བློའི་ནང་ལ་ག་གེ་ཐོས་པ་ག་གེ་གཅིག་བཞག་ཡོད་མ་རེད། སྔོན་མ་རང་ཅག་ད་ག་རང་མ་གཏོགས་གཅིག་གིས་ད་དེ་ཆོག་ས་གལ་ཡོད་རེད་པས། སྡོད་ས་ཡར་མ་འདྲ་ཙི་ཞིག་སྤོས་རེད་མ་གཏོགས་གཅིག་གིས་ཡར་མཐོར་བཏང་པ་རེད་མ་གཏོགས་གཅིག་གལ་མི་འདུག་ག། ད་དེ་འདྲ་རང་མེད་ཙི་ཞིག་དངོས་གནས་གཅིག་ཡང་རི་ཁྲོད་ལུང་པ་ལ་བཅར་སྡོད་མཁན་ནས་ལས་དངོས་གནས་རི་ཁྲོད་ལུང་པ་ལ་བཅར་བའི་གོ་ཆོད་མཁན། ང་ཚོ་མར་གྲོང་པའི་ནང་ལ་མར་སྡོད་མཁན་ནས་ལས་གོ་ཆོད་མཁན། ཨ་ནི་ང་ཚོ་དགོན་པ་ལ་གྲྭ་ཚང་ནང་ལ་ཕར་བསྡད་བཞུགས་མཁན་ནས་ལས་ཡང་ཁོ་རང་བསམ་བློ་བཏང་ཅིག་གོ་ཆོད་མཁན་ཞིག་ད་ང་ཚོ་ཉམས་མྱོང་བསགས་ཤོག་ཨ། ཁ་ཙམ་ཚིག་ཙམ་ཕྱོགས་བསྡུས་ཙི་ག་དེ་འདི་རྒྱུ་ནི་མེད་ད། ང་ཚོ་རྒན་ལམ་རིམ་པ་ཟེར་མཁན་དང་རྒན་འབྲུག་མོ་རིན་པོ་ཆེ་ཟེར་དེའི་དགེ་ཕྲུག་ཡིན་པ། བསམ་གྱིས་མི་ཁྱབ་པ་ཅིག་གཉིས་ཡོད་པ་ད། འོ་དེ་གཉིས་གཉིས་ཀྱི་དགེ་ཕྲུག་རེད། དེ་བྱས་ཏེ་དཔེ་ཁ་བདེ་པོ་ཅིག་བཤད་བྱས་སྡོད་ཡ་ཞིག་མིན་པ་བྱས། ང་ཚོའི་ཆོས་དེ་ཕྱོགས་བསྡུས་ཙི་གའི་སྒང་ནས་ཆོས་མ་རྒྱག་ཡ་འདི་མེད་ད། ལག་ལེན་བཀལ་བྱས་ཉམས་ལེན་བྱས་བྱས་རྒྱུད་ཐུབ་ཨེ་ཐུབ་མི་ཐུབ་ལྟ་ཡ་འདི་ཡིན་ད། འདི་བྱེད་དགོས་ཀྱི་ཡོད་ད། འོ་ད་དེར་ད་ཡང་མཚམས་མཚམས་ཅིག་ཨོ་ངས་ཉམས་ལེན་བྱུང་ས་མ་རེད་ཡོང་ས་མ་རེད་བསམ་བསམ་གི་འདི་འདྲ་གི་བསམ་ཚུལ་སླེབས་ཡོད་དོ། ཡང་སུས་སོ་བསྟོད་བསྔགས་འདྲ་ད་པ་དཔེ་དེ་ཞུ་མཁན་ང་ཚོ་ཡོང་གི་མ་རེད། ཨའོ་ད་ཆོས་ཀྱི་ཉམས་ལེན་དེ་ངས་རྒྱུན་ནས་ཡོང་ས་མ་རེད་བསམ་བསམ་གི་ཡང་པ་བུམ་པ་ཡག་ཅིག་ལབ། ཨོ་ད་ལྟ་དབང་ཟེར་ད། མི་ལུས་བླངས་པའི་ནང་ནས་ཆོས་མ་བྱེད་མཁན་ཁོ་རང་ག་ཚད་དང་ག་ཚད་མེད་ཤག་ད་ང་ག་ཚད་ག་ཚད་མ་རེད་ཟེར་ནས་ལས་ངས་ད་དུང་ཆོས་བྱེད་ག་ཞིག་ཡོད་རེད། ཨོ་ཟེར་ད་བསམ་བསམ། ད་ཡང་ང་ཞེ་པོ་ཅིག་མེད་འགྲོ་བསམ་བསམ་ང་རྒྱལ་སྐྱེ་ཡིན་པའི་ཁ་ཐུག་ལ་ཡང་སོ་སོ་མར་མགོ་བཅག་ཨ་ཙི་ད་ང་ཁ་ཁྱེར་མ་རེད། རྒན་རིན་པོ་ཆེ་ནས་ཁོ་ན་ཚོ་ད་བསམ་གྱིས་མི་ཁྱབ་པ་བདག་རིན་པོ་ཆེ་ཡོད་རེད། ད་ང་ད་ཁ་ཁྱེར་མ་བསམ་ཡང་མར་མགོ་བཅག་ཅིག་ཞུས། ད་སྡུག་གྲོགས་སྡུག་གྲོགས་རེད། ཆོས་ཀྱི་ཉམས་ལེན་བྱེད་སྟངས་ད་ང་ཚོ་ཡག་པོ་ཅིག་འགོ་བཙུགས་རྒྱུ་ཡིན་ད། འོ་ད་འདི་ཀུན་ལ་བཀའ་དྲིན་ཆེ་བར་བསྒོམ་ཟེར་འདི་ཡིན་ད། དེ་ཞིག་བྱས།